ཨེ་ཤེ་ཡའི་ཆུ་མཛོད་དུ་གྲགས་པའི་བོད་མཐོ་སྒང་གི་ཆུ་བོའི་གལ་གནད་གསལ་སྟོན་གནང་བའི། Rivers of the Sky, Glaciers to Valleys། བོད་མཐོ་སྒང་གི་གཙང་པོ། འཁྱགས་རོམ་ནས་ལུང་གཤོང་བར། ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་དེ་རིང་སྤྱི་ཟླ་11་ཚེས་8་རེས་གཟའ་པ་སངས་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུ་འབྱེད་གནང་སོང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བཤམས་པའི་དུས་ཐུང་འགྲེམས་སྟོན་འདིའི་ཐོག་སྤྱི་ལོ་1959་གོང་སྟེ་བོད་ས་མ་ཤོར་གོང་ལ་བོད་མི་རྣམས་ནས་མང་སྲོལ་དང་ཆོས་ལུགས། ཁྲིམས་ལུགས་བཅས་ཀྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་གནང་བའི་ཚན་པ་ཞིག་དང་། བོད་མཐོ་སྒང་གི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་དང་ཆུ་རྒྱུན་ངོ་སྤྲོད་ཀྱི་ཚན་པ། བོད་ཀྱི་ས་ཁྲའི་སྟེང་ཆུ་བོ་ཁག་གསལ་བའི་འགྲེམས་གཟུགས། ལྷག་པར་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གཞིས་བཞུགས་བོད་མི་ཁོར་ཡུག་ལས་འགུལ་བ་ངོ་སྤྲོད་བཅས་འགྲེམས་སྟོན་གནང་འདུག་ལ། བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཚིགས། tibetmuseum.org་སྟེང་དྲ་ཐོག་ནས་སེང་གེ་ཁ་འབབ་དང་གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ། རྒྱལ་མོ་རྔུལ་ཆུ། རྫ་ཆུ། འབྲི་ཆུ། རྨ་ཆུ་བཅས་ཀྱི་བོད་ཀྱི་ཆུ་བོ་ཁག་གི་འབྱུང་ཁུངས་དང་ཆུ་རྒྱུན། རྒྱ་ནག་གཞུང་གིས་ཆུ་རགས་བརྒྱབ་པ་སོགས་ཀྱི་གཟིགས་ཐུབ་ཀྱི་འདུག། དུས་ཐུང་འགྲེམས་སྟོན་འདི་ཡི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་པའི་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། བོད་མཐོ་སྒང་ནས་བབས་པའི་ཆུ་བོ་དེ་དག་བོད་ཙམ་མ་ཡིན་པར་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་མང་པོའི་འཚོ་རྟེན་ལ་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་སྟེང་བོད་མཐོ་སྒང་གི་ཁོར་ཡུག་དང་ཆུ་བོའི་གལ་གནད་གསལ་སྟོན་ཞུས་པར་དང་ཐོག་རང་རེའི་མང་ཚོགས་ནས་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཀྱི་འདུག། འདིའི་འགྲེམས་སྟོན་དེ་དག་བོད་ཀྱི་མཐོ་སྒང་གི་ཆུ་གི་གལ་གནད་དེ་བོད་པ་ཙམ་མ་ཟད་པའི་གི་ང་རང་ཚོ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་10་ད་ཆུ་དེ་གས་ཀྱི་མར་ཕྱིན་བྱས་བྱས་ཆུ་དེ་གས་ནས་ད་ང་ཚོའི་འཚོ་གནས་ཀྱི་བེད་སྤྱོད་ཡོད་པ་དེ་གས་ད་ལྷག་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་གཅིག་ནས་ངས་ད་ལྟ་ག་རེ་བསམ་གྱི་འདུག་ཟེར་ལབ་པ་ཡིན་ན། ད་ལྟ་ཁོ་རང་ཚོའི་གི་དེའི་ལས་འཆར་ནང་ལ་ཡོད་པ་ནང་བཞིན་ང་ཚོ་བོད་པ་ཚོའི་གི་མཚམས་མཚམས་ལ་ཆབ་སྲིད་ཀྱི་ཨ་ནི་ཅིག་གནད་དོན་མ་འགྲོ་ས་ལ་ཡ་མི་ཁྱོན་ཡོངས་ལ་ཡ་ཁྱད་པར་ཡོད་པའི་གི་ཨ་ནི་གནད་འགག་དཔེར་ན་ཅིག་ཁོར་ཡུག་རེད། མཐོ་སྒང་གི་ཆུ་རེད། མཐོ་སྒང་གི་གལ་གནད་རེད། དེ་གས་དེ་ང་ཚོའི་གི་འཛམ་གླིང་ལ་ཕྱིར་བསྒྲགས་བྱེད་པ་ལ་ཡ་ང་རང་ཚོ་སྔོན་ལ་སྦྱང་ཤེས་དགོས་ཀྱི་ཡོད་རེད་བ། དེའི་ཐོག་ནས་གལ་གནད་ཅིག་མཐོང་གི་འདུག། བོད་ཀྱི་འགྲེམས་སྟོན་ཁང་ནས་ཆེད་དུ་མགྲོན་འབོད་གནང་བའི་བོད་མི་ཁོར་ཡུག་ལས་འགུལ་བ་པད་མ་དབང་རྒྱལ་ལགས་ཀྱིས་དབུ་འབྱེད་མཛད་སྒོའི་སྐབས་ཁོང་རང་ཉིད་དེ་སྔ་བོད་ནང་ཐེངས་10་ཙམ་ཕེབས་ཏེ། དཔལ་རྒྱལ་དབང་ཀརྨ་པའི་མཚུར་ཕུའི་བླ་བྲང་ཉེ་འཁོར་དུ་ཤིང་སྡོང་འདེབས་འཛུགས་ཀྱི་བརྒྱུད་རིམ་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གི་ཤིང་ནགས་གཅོད་འབྲེག་གི་ཁོར་ཡུག་གཏོར་བཤིག་བཏང་བ་ཁག་སྤྱན་བསྟར་ཞུས་སོང་། ཁོར་ཡུག་དེ་གཏོར་བཤིག་བཏང་པའི་དེ་འདྲ་མཐོང་དུས་སྒང་ལ། ད་སེམས་པ་མ་བཟོད་བྱས་ནས་འཇར་མན་ལ་ཕར་འགྲོ། ད་སྐད་རྒྱག་དགོས་རེད། སྐད་བརྒྱབ་ནས་གཏོར་བཤིག་བཏང་གི་འདུག་གཏོར་བཤིག་བཏང་གི་འདུག་ལབ་དགོས་རེད། ད་གཏོར་བཤིག་བཏང་གི་འདུག་ཟེར་ན་སྐད་གཅིག་པོ་བརྒྱབ་ནས་ཕན་མི་ཐོགས་རེད། དེ་ནས་ངས་ཀྱི་ཤིང་བཙུགས་ཡས་ཀྱི་གྲ་སྒྲིག་བྱས་པས། རྒྱ་གུང་ཁྲན་ཏང་གིས་བོད་ལ་ཟིན་པའི་གི་སྲིད་བྱུས་ངན་པ་འདི་ལ་ཨ་ནི་གཅིག་གི་བརྡ་ལན་དང་ཨ་ནི་གཅིག་གི་ག་ཞུ་དགོས་རེད། ཧམ་བཤད་ཀྱི་སྲིད་བྱུས་འདི་ལ་ང་ཚོས་ཀྱི་གཅིག་འགོག་རྒོལ་བྱེད་འདི་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་འདུག། ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་བཤམས་པའི་དུས་ཐུང་འགྲེམས་སྟོན་དེ་བཞིན་གཙོ་བོ་རྒྱ་ནག་དམར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་བརྡ་ལན་ཞིག་དང་། སླེབས་ལ་ཉེ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཀོབ་ཞེས་པའི་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་ཆེན་ཐེངས་29་པ་དང་བསྟུན། རྒྱ་ནག་གཞུང་གིས་བོད་ཀྱི་ཆུ་བོ་ཁག་ལ་ཆུ་མཛོད་རྒྱག་པ་དང་ཁོར་ཡུག་གཏོར་བཤིག་བཏང་བ་དེ་དག་ནི་བོད་ཙམ་མ་ཡིན་པར་རྒྱལ་སྤྱིའི་གནད་དོན་ཞིག་ཡིན་པར་གསལ་སྟོན་དང་དྲིལ་བསྒྲགས་ཆེད་གོ་སྒྲིག་ཞུས་ཡོད་པ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ལོ་30་ལྷག་ཅིག་འགྲོ་བསྡད་ཡོད་རེད། ད་འཛམ་གླིང་གི་ཁོར་ཡུག་སྒང་ལ་གྲོས་གླེང་མང་པོ་བྱེད་དགོས་རེད། བོད་ལ་ནི་ད་ད་ལྟ་འདི་སྒང་ལ་གྲོས་གླེང་བྱེད་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། རེད་བ། ད་བོད་ནས་ཆུ་བོ་ཆེན་པོ་མང་པོ་ཅིག་རྒྱུག་གི་ཡོད་རེད། འདི་ཚོ་སྒང་ལ་གྲོས་གླེང་མ་ཡོང་ཡས་དེ་ག་ཅིག་ཡོང་གི་ཡོད་མ་རེད། དེ་དྲི་བ་ཆེན་པོ་ཅིག་རེད། འདི་ཚོ་ང་ཚོ་གི་ད་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་འགྲེམས་སྟོན་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་རང་དབང་ལུང་པ་ཡོད་རེད། ང་རང་ཚོ་གི་རང་དབང་དེ་བེད་སྤྱོད་བཏང་བྱས། ཨ་ནི་གཅིག་གིས་ང་རང་ཚོ་གི་བོད་ནང་ལོགས་ལ་ཆུ་བོ་དེ་ཚོ་ག་ཚོད་གལ་ཆེན་པོ་ཡོད་མེད་དང་། ཨ་ནི་འདི་དང་མཐུན་བྱས་ང་ཚོ་གི་ཅིག་ག་ཞུ་དགོས་རེད། ད་ནང་དོན་དེ་ཚོ་མི་ཁྱད་ལས་པ་ཡིན་པ་ནས་རེད། ཡང་གཅིག་གིས་ཉམས་ཞིབ་བྱེད་མཁན་ཁོ་རང་ཚོ་ལ་གང་ཐུབ་ཐུབ་ཅིག་ང་ཚོ་གི་བཀྲམ་ཡས་འབད་བརྩོན་བྱེད་ཀྱི་ཡོད་དུས། འདི་ང་ཚོ་གི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གོ་སྒྲིག་ཞུས་པའི་བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་འདི་བཞིན་དེ་རིང་ནས་ཟླ་བ་གསུམ་གྱི་རིང་འགྲེམས་སྟོན་གནང་རྒྱུ་རེད་འདུག།